ཀེ། Cheers to New York. བསྟན་འཛིན་དབང་མོ་ནི་དྲན་རྟེན་ཆེད་དུ་རྔན་པ་སྟེར་རྒྱུ་རེད། དེ་ངའི་སྤུན་ཀྱག་བུ་མོ་བསྟན་འཛིན་དབང་མོ་གིས་ཉོས་རེད། དེ་ཡག་པོ་ཅིག་ཁུར་ལེན་ད། གཅིག་ཆེ་བ་རེད། གཅིག་ཆུང་བ་རེད། ང་ཆུང་བ་དེ་ཡིན་མདོག་མདོག་ཡིན་ས་རེད། ཨོ་ཁེ། ལོ་ག New York or Belgium? ངས་ད་ལྟ་དུས་ཚོད་དེ་ལྟ་ན། སོ་སོ་ལོ་ཚད་དུ་ཚང་མ་ལྟ་ན་སྦེལ་ཇམ་རང་རེད་ཤག་ཡིན་ན་ལོ་20ཙམ་སྔ་ཙམ་ཡིན་ན་གོ་སྐབས་དེ་ཡོད་ན་ནིའུ་ཡོག་གོ་སྐབས་དེ་བཟོ་གི་ཡ་རེད་དེ་ཤག་ཨོ་ཁེ། ཨ་ནི་ང་ཚོ་དང་པོ་ལས་ས་ནོར་རེད་ད། ད་དེ་ཧ་གོ་བོ་རེད་དེ། གོ་སྐབས་དེ་སྐབས་དེ་དུས་ན་སེ་སོ་སོ་ན་སེ་གོ་སྐབས་ཐོབ་མེད་སོ་སོ་གནས་ཚད་སོ་སོ། དཔལ་འབྱོར་དུ་ཚང་མ་ལྟ་དགོས་ར། འབྲེལ་བ་དུ་ཚང་མ་ ཨ་རི་ལ་ཐ་ཡ་དཀའ་ལས་ཁག་ཡོད་ར། དེ་ཨ་རི་དེ་དེ་དཀའ་ལས་ཁག་པོ་ཡོད་རེད། རེ་བ་ཁོ་ར་བྱེད་མྱོང་མེད། ག་རེ་ཟེར་ན་དཀའ་ལས་ཁག་པོ་ཡོད་དྲན། ད་ཡུ་རོབ་དེ་དེ་དེ་ལས་སླ་དུ་དེ་ནི་ཡུ་རོབ་སླེབས་ཡོད་ར། ནི་རང་ད་ལྟ་གཞིས་ད་ལྟ་བར་ཚ་ཡི་ཆགས་པོ་གི་ཡོད། ཚང་མ་ནི་དེ་ཚང་མ་རེད། ཚ་དེ་སོ་ལས་ཀ་དུ་རེད། ད་ལྟ་བར་ལོ་20ཙམ་ནས་ལས་ཀ་བྱེད་ཚར། ནས་ཡར་ཞུ་ན་ཞིག་མཐོང་འདུག་ཁྱོད་རང་། ང་ད་ཁྱོད་རང་ནང་བཞིན་རེད། ད་དེ་ལ་བསྡད་གཞིས་ཆགས་ཚར། ལོ་མང་པོ་བསྡད་ཚར་ར། དེ་ལ་ཡིན་ན་ཡང་གལ་སྲིད་ང་ལ་གདམ་ག་དེ་ཡོད་ན་ཕ་གཞིས་ལ། གང་ཡིན་ཟེར་ན་ངའི་ཅོ་ཅོ་ད་ཕ་མ་གཅིག་གི་ཅོ་ཅོ་གཅིག་མི་ཤི་ཡོད་རེད། ཕ་གཞིས་བསྡད་ཀྱི་ཡོད་རེད་ར། གཅིག་མི་ཤི་ཡོད་མ་རེད། ཨ་ནི་སྤུན་ཀྱག་མང་པོ་ཅིག་བསྡད་ཀྱི་ཡོད་རེད། དེ་ད་ངའི་ཨ་མ་སྔོན་མ་མ་གྲོངས་སྔོན་ལ་ཡ་མཐའ་མའི་ད་ལབ་དགོས་ར། ཁ་ཤས་དེ་ཅོ་ཅོ་ང་གཉིས་མཉམ་དུ་བསྡད་ཟེར་ལབ་ཡོད་རེད། ད་དེ་གཙོ་བོ་ཨ་རི། དེ་བརྒྱུད་ཀྱི་ཨ་རི། གདམ་ག་རེ་བྱས་ཡོད་ན། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། ང་གཉིས་བརྙན་གཟིགས་མཁན་ཚང་མ། ཨ་ནི་ཡུན་རིང་པོ་ཅིག་ལ་ང་གཉིས་ཡག་པོ་ཅིག་ཁྱེད་རང་ཚོ་ལ་ཅིག་ཝི་ལོག་ཡིན་ན་འདྲ་བརྙན་ཐུང་ཡིན་ན་འདྲ་ཅིག་བཟོ་ཡ་རག་མ་སོང་། ཅིག་བརྙན་འདྲ་བོ་ཅིག་ད་ག་ཚོད་རྒྱ་ཆེན་ཚོ་ལ་མར་ཕུལ་བསྡད་ཡ་ཅིག་མི་ཤེས། དངོས་གནས་ཕ་གི་ཁྱེད་རང་ཚོ་མཉམ་དུ་ལ་ཡ་ཕར་སྐད་ཆ་འདྲ་ཅིག་བཤད། ཝི་ལོག་གིང་ཟེར་ཡ་དེ་དངོས་གནས་ཕུལ་ཡ་རག་མ་སོང་། དགོངས་དག་ཞུ་ཡ་ཡིན། རེད། ད་ང་གཉིས་ཚང་རེ་དེང་ཚེ་གི་རྐྱེན་བྱས་ཚོ་རེ་འོང་སོ་སོ་སོ་འདས་མི་འདས་རེ་ཟེར་ཡིན། ད་ནི་ང་གཉིས་ད་ཀོན་ཊེན་ཊི་ཟེར་ཟེར་ད་དཔེ་མང་པོ་རེད། ཡིན་ན་ད་ང་གཉིས་ད་གཙོ་བོ་ནི་གཙོ་བོ་བརྙན་བཟོ་བསྡད་སོ་སོ་དྲན་རྟེན་རང་ཆེད་དུ་བཟོ་བསྡད་འོ་ར། ནི་དེ་བྱས་ནས་ཁ་སང་ཨ་རི་ལ་བཟོ་འཇོག་དུ་དངོས་གནས་ཝི་ལོག་གིང་འདྲ་བོ་ཅིག་བྱུང་མ་སོང་། བི་ཌི་ཡོ་རྒྱག་ར་ཨ་ནི་གཅིག་མཉམ་དུ་གཅིག་མཐུད་བྱ་ར། ཨ་ནི་མི་དེ་ཚོ་ཉོ་འགྲོ་ད་ཉོ་དོ་ཅིག་ཁ་ཡོད་མ་རེད། དགོངས་དག་ཅེས་ཞུ་ཡ་ཡིན། ཨ་ནི་ད་དང་ཤོས་དེ་ལས་ངས་བློ་དགའ་ལ་དྲི་བ་ཅིག་དྲིས་ཆོག་ཅིག་ར། དྲི་བ་རྙིང་པ་ཆགས་ཡིན་ས་རེད། ག་རེ་ཟེར་ན། ད་ཁྱེད་རང་ཨ་རི་ལ་ཐེངས་མ་དང་པོ་རེད་ད། ད་ལོ་རེད་མ་རེད། ཨ་ནི་ཁྱེད་རང་གི་མྱོང་ཚོར་ག་འདྲས་བྱུང་སོང་། ཨ་ནི་སྦེལ་ཇམ་དང་ཨ་རི་གཉིས་ཀྱི་མི་ཚེ་ནང་ལ་ཁྱད་པར་ག་འདྲས་ཅིག་འདུག་མི་ཚེ་སྐྱེལ་སྟངས་ཁྱད་པར་ག་རེ་འདུག་ཁྱེད་རང་ཚོར་བ་ག་རེ་བྱུང་སོང་། ད་ཕྱི་ད་ནི་ཨ་རི་ཐེངས་མ་ཕྱི་ད་ནི་སྔ་མ་ནང་བཞིན་མགོ་སེར་ལུས་པ་ཞེ་དྲག་ཞེ་དྲག་འགྲོ་ཉེན་འགྲོ་གི་མེད། ག་རེ་ཟེར་ན་སོ་སོ་ནི་མགོ་སེར་ལུས་པ་བསྡད་བསྡད་ར། ད་རེས་ད་ཁོ་ཚོ་སྤུན་ཀྱག་ཚང་མ་ཨ་རི་འཛོམས་ཡ་གོ་སྐབས་དེ་བརྒྱུད་ནས་ད་སོ་སོ་ཨ་རི་ནང་ཨ་མི་རི་ཀ་ཌི་རིམ་ཟེར་ལབ་དེ་མི་ཚེ་སྐད་གྲགས་ཚ་པོ་འདི་སོ་སོ་ཡིན། ད་དེ་ཚེ་མྱོང་ཡ་ཆེད་དུ་ད་རེས་ཨ་རི་ཅིག་འགྲོ་ར། ཡིན་ན་ཨ་རི་འགྲོ་དུས་ཅིག་གནམ་ཐང་འགྲོ་ཡ་རེད། ཚང་མ་ལས་སླ་པོ་ཞིག་ད་སྔ་མ་མི་གིས་བཤད་པ་ནང་བཞིན་ཅིག་ཨ་རི་འགྲོ་ཡ་ལས་སླ་པོ། མི་འདི་ཨ་རི་ཅིག་ལས་ཀ་ལོ་ཅིག་ན་ཚ་སོང་དཀའ་ངལ་འཕྲད་མང་ཟེར་གནས་དེ་དེ་ཚོ། ད་སྔ་མ་གོ་བ་དེ་ཚོ་སོ་སོ་དངོས་སུ་མཐོང་བ་དེ་ཚོ་དེ་ལོགས་ཀ་ཅིག་རེད། ལོགས་ཀ་རེད་དོ། དེ་བྱས་དེ་ནས་ཨ་རི་ལྟོ་ཆས་རྒྱག་ཁང་ལྟོ་ཆས་རྒྱག་པ་རང་རེད་ཤག་སོ་སོ་ཟེར། སོ་སོར་དེ་ཚོར་བ་ན་བྱུང་སོང་། དེ་རེད། ལྟོ་ཆས་རྒྱག་ག་རེད་ཤག་ཟེར། གུ་ཡངས་པོ་འདུག་རེད། གུ་ཡངས་པོ། གོ་བ་ནང་བཞིན་དེ་དཀའ་ངལ་དེ་འདྲ་མང་པོ་ཡོད་ས་མ་རེད། ཡང་དེ་དཀའ་ངལ་དེ་མི་འདུག་ད་སོ་སོ་མཐོང་བ་ནང་བཞིན་དེ། ཡིན་ནའི་གོ་སྐབས་དེ་ཚོ་བཟང་པོ་ག་ཚོད་སོ་སོ་དཀའ་ལས་རྒྱག་མཁན་དེ་སོ་སོ་འཇོན་ཐང་ཡོང་རྒྱུ་ཞིག་ན་དེ་གོ་སྐབས་བཟང་པོ་ན་ཞིག་ད་ང་འགྲོ་དུས་ས་ཨ་རི། ནིའུ་ཡོག་གི་ར། འོ་དེ་ལ་ཅིག་གོ་སྐབས་བཟང་པོ་ཞིག་དང་དེ་ནས་མི་རིགས་འདྲ་མི་འདྲ། དེ་པ་དེ་མི་རིགས་བར་ལ་ཅིག་དབྱེ་འབྱེད་ཡོད་དུ་ཡོད་ཀྱི་རེད། དེ་ནི་ང་ཚོ་གསལ་པོ་ད་ཡུ་རོབ་ནང་མཐོང་བསྡད་པ་ན་དེ་བཞིན་མི་འདུག་ཨ། དེ་མི་ཚང་མ་གུ་ཡངས་པོ་ད་ག་ནང་བཞིན་དེ་ང་ཚོ་ནིའུ་ཡོག་ནས་ཆུ་ཚོད་4ཙམ་མོ་ཊ་གཏོང་བ་དེ་མི་རིགས་དཀར་པོ་རེད་འདུག་མི་རིགས་དཀར་པོ་དེ་ཚོ་ཅིག་ང་ཚོ་ལ་རྣམ་འགྱུར་སྟོན་སྟངས་རེད། སྐད་ཆ་བཤད་སྟངས་དེ་ཚོ་ཧ་ཅང་གུས་བརྩི་དང་ལྡན་པ། ཕ་རེན་ཌི་ལི་ཞེ་པོ་འདུག་ཨ། དེ་དངོས་གནས་ཐག་ཉེ་པོ་ཅིག་འདུག་ཨ། ང་ཚོ་ས་ཆ་ཁ་ཤས་ལ་སྦེལ་ཇམ་རེད། ཡུ་རོབ་ས་ཆ་ཁ་ཤས་ང་ཚོ་ཕྱི་ལུགས་མི་དེ་ཚོ་སླེབས་ནས་ང་ཚོ་སོ་སོ་སྐད་རྒྱག་དེ་ཁོ་ཚོ་ལྟ་ཐུབ་དང་རྣམ་འགྱུར་ཅིག་ཡོད་ར། དེ་ནང་བཞིན་ཨ་རི་དེ་ལ་མི་འདུག་གུ་ཡངས་པོ། དེ་རེད། ལྟོ་ཆས་རྒྱག་ཁང་རང་རེད། ད་ཡིན་གུ་གུ་བོ་ཞིག་ར་དེ་བྱས་ནས། ད་ག་འདྲ་ཚོར་བ་ཡག་པོ་བྱུང་ཡོད་ར། ཚོར་བ་ཡག་པོ་བྱུང་སོང་། ངས་ནི་སྐྱིད་པོ་བྱུང་དགོས་རེད། ཅི་ནི་ག་རེ་ཟེར་སྤུན་མཆེད་ཚང་མའི་ཕ་ན་མོ་སྤུན་ཀྱག་རེད། དེ་ནི་སོ་སོ་སྤུན་ཀྱག་དེ་ནི་ཐུག་སོང་། ཚང་མའི་གི་ཅིག་ཅི་ཐོག་གུ་ཐོག་ཅིག་ང་ཚོ་ཡང་མི་ཆུང་ཆུང་ཁྲིད་ཡ་རེད། དེ་ལས་ཚང་མ་བྱས་ཏེ་ད་དེ་ནི་སྐྱིད་པོ་སྒུག་དགོས་ར། ཡ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ཕ་ཡུལ་གཅིག་པ་རེད། མི་སེར་གི་མོ་སྤུན་ཀྱག་རེད། དེ་ཚོ་ཚང་མ་ད་ནི་ལས་བྱ་ཐུགས་རྗེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བརྙན་ཐུང་ནས་འདི་ནས་རྣམ་པ་ཚོ་དེ་ཞུ་གི་ཡོད། ལགས་སོ། དེ་ནས། ད་ཁྱོད་རང་ད་ཐེངས་མ་ག་ཚོད་ཐེངས་མ་བཞི་པ་ཟེར་རེད་གོ་ཤེས་ཡོད་མ་རེད། ག་འདྲ་ན་བྱུང་སོང་ནི། ཐེངས་མ་བཞི་པ་འགྲོ་ཚར་རེད་ད་མོ་ཐེངས་མ་བཞི་པ་རེད་ད། ང་ཐེངས་མ་བཞི་པ་རེད་ར། ད་སྔོན་མ་འགྲོ་བའི་སྐབས་སུ་ཕན་ཏེ་ལོ་4་ཡིན་ན་ཅིག་རེད་ར། དེ་དུས་སྐབས་སུ་འཚོ་བ་དང་ད་ལྟ་ག་རེ་ཆེ་བ་རེད་ཟེར་ན་སྔོན་མ་དེ་དུས་སྐབས་ལ་ཡང་ཕ་གི་ཆ་བསྡད་ཀྱི་ཡིན་པས་ལབ་ན་བསྡད་ཀྱི་མེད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 ། ཨ་རི་ལ་བསྡད་ཀྱི་མེད་འགྲོ་གི་མེད་མ་རེད། རྦད་བསྡད་ཀྱི་ཡིན་པས་ལབ་ན་བསྡད་ཀྱི་མེད་ལབ་ཡ་གི་འཚོ་བ་དེ་འདྲ་བྱུང་སོང་ར། ད་ད་ལྟ་འགྲོ་ཡིན་ན་ཕ་གི་འགྲོ་གནས་སྟངས་ཚང་མ་ཅིག་འགྱུར་བ་འགྲོ་ཚར་རེད། ང་ཚོ་རྒས་ཡོང་དགོས་རེད། ཅོ་ཅོ་ཁོང་ཚོ་རྒས་ཡོང་དགོས་རེད། གང་ཅིའི་ཐོག་ལ་ལྟ་ན་ཨ། དངོས་གནས་སྐྱིད་པོ་ཡོད་ས་རེད་ད། དེ་ནས་དེ་ཚོ་སྐྱིད་པོ་རེད་འདུག་ཨ་བསམ་བསམ་གི་ཚོར་བ་དེ་འདྲ་ཞིག་བྱུང་སོང་། ཨ་ནི་དེ་གཙོ་བོ་དེ་ག་རེ་ཡང་དམིགས་བསལ་གྱི་ག་འདུག་ཟེར་ན་ཕ་གི་ལ་ང་ཚོ་ཇེག་སོན་ཧའིཊ་ལབ་ས་ས་ཆ་ཅིག་འདུག་ཨ། དེ་ལ་ད་རྒྱ་གར་དང་བོད་པ་དང་ཚང་མ་མང་པོ་འདུག་ཨ། ཨ་ནི་དེའི་ཁྲོད་ན་མར་བར་ཟམ་པ་འདྲ་བོ་ཅིག་ག་ནས་ང་གཉིས་མར་ཡོང་དུས་ག་ལ་ཨེ། མན་ཇུ་ཏི་ལ་སླེབས་སོང་ཚོར་བ་བྱུང་ས། ང་ཚོ་ག་ཅི་ལབ་ན་རྒྱ་གར་དང་བོད་པ་དང་མང་པོ་འདུག་ཨ། དེ་ནས་མར་ཚོར་བ་དེ་འདྲ་ཅིག་བྱུང་སོང་ར། ཨ་ནི། ད་རེས་ཀྱི་འཚོ་བ་དམིགས་བསལ་ཡག་པོ་ཅིག་དང་སྐྱིད་པོ་ཅིག་དང་། དེ་ན་བསྡད་ས་རེད་བསམ་བསམ་གྱི་ཚོར་བ་ཅིག་བྱུང་སོང་། ཨ་ནི། དེ་སྟོན་ཅི་ནས་ད་ཁྱོད་ཐེངས་མ་བཞི་པ་འགྲོ་འོ་ར། སྔོན་མ་ནས་ད་གནད་དོན་དེ་ག་རེ་བྱས་ཅི་ནས་ཁྱོད་རང་སྤུན་ཀྱག་དེ་ཚོ་ད་ཡིན་ན་ཕ་ན་སླེབས་ནས་ད་ཡིན་རི་བོ་རེད་སོ་སོ་མ་ཅི། ད་རེས་འོང་སྤུན་ཀྱག་དེ་ཚོ་མ་སེ་ཊལ་བྱས་དེ་ཚོ་རེད། རེད་རེད་རེད། སྤུ་གུ་དེ་ཚོ་ཚང་མ་རེད། དེ་རེད་རེད་རེད། རུག་རུག་ཅིག་རེད། དེ་ག་ཚོད་ཆུ་བོ་བྱས་ནས། རེད་རེད་རེད། དེ་ལྟར་དང་། གཙོ་བོ་གཅིག་གཙོ་བོ་གཅིག་དེ་དེ་རེད། ང་ཚོ་ད་ལྟ་སྤུན་ཀྱག་དེ་ཚོ་རུག་རུག་བྱས་ར་བདུན་ཕྲག་གཅིག་འགྲོ་ཡིན་པ་དེ་ད་ཡིན་པ་ར། ཡིན་ན་ད་ཕ་གི་ད་སྔོན་མ་གི་འཚོ་བ་དང་ང་རང་གི་ཀླད་པ་ན་ཡོད་པའི་འཚོ་བ་དང་ད་ལྟ་གི་འཚོ་བ་དང་ག་རེ་རོ་ཆེ་བ་འདུག་ཟེར་ན། སྔོན་མ་ཡིན་ན་བསྡད་ས་མ་རེད། ནིའུ་ཡོག་ལ་བསྡད་ས་མ་རེད་ལབ་ཡ་ཅིག་ལབ་ཀྱི་ཡོད། ངས་ག་དུས་ན་དཔེ་བྲེལ་བ་ཚ་དྲགས་ཤག་སྐྱིད་པོ་ཡོད་ས་མ་རེད། ད་ལྟ་ཡིན་ན་བསྡད་ན་བསྡད་ས་རེད། ཁོང་ཚོ་སྐྱིད་པོ་འདུག་ཨ་སྐྱིད་པོ་བསྡད་ཤག་ཨ་བསམ་བསམ་གི་ཚོར་བ་ཅིག་བྱུང་སོང་ད་དངོས་གནས། ཨ་ནི་ངས་ཁྱེད་རང་དྲི་བ་ཅིག་དྲིས་པ་ར། ད་ལྟ་ད་མི་ཚེ་ནམ་རྒྱུན་ཉི་མ་ནས་ཉི་མ་ནས་མི་ཚེ་བྱས་པ་ན་ཕ་གི་ལ་ཡོད་འཇོག་ཅིག་དང་འདི་ལ་མེད་འཇོག་ཅིག་ག་རེ་འདུག་ཨ་ནི་ལ་ཡོད་འཇོག་ད་ཕ་གི་ལ་ཡག་ག་ཅིག་དང་འདི་ལ་སྡུག་ག་ཅིག་གང་ཅིའི་ཐོག་ནས་ལབ་ན་འགྲིག་གི་རེད། ད་གང་ཅིའི་ཐོག་ནས་ལབ་ན་འགྲིག་གི་རེད། ཨ་ནི་ཡག་ག་ག་རེ་མཐོང་འདུག་ཟེར་ན་ངས་དེ་ཚང་མ་གོ་སྐབས་དེ་ཚོ་དཔེ་བཟང་པོ་བྱས། གོ་སྐབས་ག་རེ་བྱས་དཔེ་ཆ་ཆ་ལས་ཀ་ཐོན་ནི་རེད། སློབ་སྦྱོང་ཐོན་ནི། ལས་ཀ་ག་རེ་བྱེད་ཀྱི་ཡིན་ས་ལས་ཀ་ག་རེ་བྱེད་ནི་ཅི་ཡོད་ཅི་ཨ་ཅི་ནག་པོ་ད་ནི་ན་སེམས་ནི་ཤོར་གི་ཡོད། ཕ་ན་ཤོར་གི་ཡོད་མེད་ནི་བསྡད་ཅིག་རེད་མི་འདུག་དེ་ལས་ཀ་བྱེད་འདོད་ཡོང་རྒྱུ་ཞིག་ནི་བྱེད་ཡ་ཡོད་པ་ཞིག་རེད་འདུག་སྐད་ཤེས་ན་འདྲ་མ་ཤེས་ན་མང་པོ་ཞིག་ནི་བསྡད་ཤིག་འདུག་སོ་སོ་པ་ད་བེད་སྤྱོད་ས་ནི་ན་ཞིག་ད་ཡི་རང་ཚོ་ཆེན་ཡིན་འོང་དུས་སུ་ཡི་གང་ཡང་མི་ཤེས་དེ་ན་བེད་སྤྱོད་ན་ཟེར་ན། ཆ་ཆེ་དང་པོ་དེ་ཤོག་གུ་དགོས་རེད། མི་སོང་ཤོག་གུ་མེད་ན་ལས་ཀ་བྱེད་ཡ་དཀའ་ལས་ཁག་པོ་ཅིག་ཆགས་ཡོད་ར། གཉིས་པའི་ཆ་ལ་སྐད་དེ་ཏོག་ཙམ་ཤེས་དགོས་རེད། གསུམ་པའི་ཆ་ནས་ལས་ཀ་ཅིག་རག་ན་ཅིག་གཡུག་ཆུག་ཆུག་སུ་ལས་སླ་པོ་ཞིག་ཡོད་མ་རེད། གཞན་པ་རག་ཡ་དཀའ་ལས་ཁག་པོ་རེད། གཡུག་ཡ་ལས་དཀའ་ལས་ཁག་པོ་ཡོད་ར། ཨ་ནི་དེ་དེ་ཅ་རེ་ཞིག་ཕ་ཅུག་ཡོད་བ་ཅིག་ཚུ་ཅུང་མེད་བ་ཅིག་དེ་ཐུང་ དེ་ལ་ཡོད་བ་ཅིག་ཕ་གི་ལ་མེད་བ་ཅིག་ག་རེ་ཚོར། དེ་ལ་ཡོད་བ་ཅིག་ཕ་གི་ལ་མེད་བ་ཅིག་དེ་ནས་ལ་ཡོད་ད་ཤི་ཏན་གྱི་མགོ་སེར་ལུས་པ་ཚང་མ་ཅིག་མདོ་སྟོད་དུ་གཅིག་པ་ན་ཞིག་ར། ཡིན་ན་ཡང་ད་ཅི་སོ་སོ་ཆ་རྐྱེན་འཛོམས་མི་འཇུག་རེད་ན་ཞིག་ར། ནི་ལུས་པ་དེ་ག་རེ་ཡིན་ན་ཏོག་ཙམ་ཕ་ཅུག་ཐུ་ཡ། གོ་སྐབས་དེ་ཚོ་ཏོག་ཙམ་ཉུང་བ་རེད། དེ་ཡིན་ན་ཡང་། གི་ཆ་མཉམ་གྱི་ཡོད་ར། ཁྲལ་དེ་ཚོ་དཔེ་ཧ་ཅང་ཏོག་ཙམ་དམ་པོ་ན། ར། ཁྲལ་དེ་ཚོ་དམ་པོ་ར། ཁྲལ་དམ་པོ་འདུག་ ཁྲལ་དམ་པོ་ར། ཁྲལ་དམ་པོ་ར། ཁྲལ་དེ་ཤེས་ཡང་ཅན་ཤུགས་ཆེན་དམ་པོ་དགོས་དེ་གལ་ཆེ་པོ་ཞིག་རེད་འདུག་འདི་ལ་རྐུ་མ། ཤུགས་ཆེན། འདི་ལ། ཤུགས་ཆེན་དམ་པོ་དེ་ཡོད་དགོས་གལ་ཆེ་པོ་ཞིག་རེད་ཤག་ཤུགས་ཆེན་ནི་ཁྲལ་དོ་དྲང་ནི་མི་ལ་གོ་སྐབས་དེ་ཚོ་ཅིག་མང་པོ་ཞིག་བཀག་འགྲོ་གི་འདུག་ཨ་རི་ན་ཟེར་ན་ད་ག་རེ། ཐ་མག་ནག་པོ་དང་ཕྱི་ལོགས་འཐེན་ཆོག་འདུག་ཐ་མག་ནག་པོ་བཤད་ཐེ་ཡ་དེ་ཚོ་དེ་དཔེ་བཙོང་མོ་འདུག་ཁ་པར་ཡིན་ན་ཐ་མག་ནག་པོ་དང་དྲི་མ་ཁ་དེ་འདུག་ད་དེ་ལི་གལ་བྱེད་ས་རེད་ཟེར་འདུག་དཔེ་འདུག་ད་ནི་ན་ཟེར་དེ་མི་དགོས་དེ། དེ་མི་དགོས་སྤུ་གུ་ཚོ་ཟེར་ནང་གི་ཐ་མག་ཤེས་ཡོན་ཐ་མག་དེ་སྤུ་གུ་ཚོ་མི་ཚེ་ལ་ཐེ་ཆོག་མ་ར། ཨོ་རེད་ཤག་རེད་ཤག་ད་དེ་ང་ཚོ་སྤུ་གུ་མི་དགོས་མི་རྒན་པ་དེ་ཚོ་དེ་ག་བ་ཡིན་ན་དྲི་མ་ཁ་དེ་ རེད་ཤག་རེད་ཤག་དེ་ཅི་རེད་ཤག་གོ་ནས། ནམ་རྒྱུན་མི་ཚེ་གི་མྱོང་ཚོར་ད་ཉི་མ་ནས་ཉི་མ་ཁྱེད་རང་མྱོང་ཚོར་བྱོས་ར། མི་ཚེ་ནང་ལོགས་ལ་ག་ཡ་ཡོད་ཟེར་ཁྱོད་ད་ན། ག་ཡ་སོ་སོ་མི་ཚེ་ལ་སོ་སོ་ནས་ད་ནད་ལྟ་དགོས་འདུག་ཨ། ཤེས་ཡོན་ཅན་ནས་ཨ་རི་ལུས་པ་དེ་ད་དཔལ་འབྱོར་གྱི་བཟོ་ས་ངི་ནས་ད་ནིའུ་ཡོག་རེད་ཟེར་འདུག་ཨ། མང་ཆེ་ཚང་མ་ལ་ད་ནས་ཀྱི་གོ་སྐབས་ཡོད་མི་ཤེས་དེ་ནི། དེ་དཔལ་འབྱོར་བཟོ་ས་དེ་གོ་སྐབས་ཡག་པོ་ཞིག་འདུག་དེ་ནི་སློབ་སྦྱོང་དེ་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡ་གི་གོ་སྐབས་དེ་བཟང་བ་ཡོད་ར་ས་རེད། ཁོ་ཚོ་ཀ་མེད་ནུ་ཚུགས་བྱས་དེ་འདི་དེ་རེད། ནི་སྦེལ་ཇམ་ནང་ལུས་པ་ཞིག་ན། དེ་ཞུ་བོ་ཞུ་བོ་དཔལ་འབྱོར་གི་དེ་ནི་གོ་ད་ཁ་ཤས་བཟོ་ཡོད་རེད། ཤེས་ཡོན་ཅན་ནི་མི་དཀྱུས་མ་སྐད་ཆ་དེ་བཤད་ན། ཅིག་གུ་ཡངས་པོ་དེ་ཟེར་དཔལ་འབྱོར་ཞུ་བོ་ཞུ་བོ་འགྲོ་སྲོལ་ད་དེ་ཚོ་ཆེ་པོ་ཞིག་མ་རེད། དེ་ན་སོ་སོ་འཚོ་བ་སྐྱེལ་ཐུབ་ཞིག་ཡོད་ར། དེ་ལའིཕ་ཡི་ཅ་རེ་ཞིག་ནས་ཡོད་ར། ཕའི་ནན་ཤལ་བེ་ལེན་སི་ཡོད་ར། ང་ཚོ་དེ་ནས་དེ་ཟེར་ཡོད་མེད་འགྲོ་སོང་འདུག་དེ་མཐོང་འདུག་ Financial balance ལབ་ན། མི་ཚེ་སྡུག་ཅག་རེད་ཤག་ཨ་ལེ་ལེ་ལེ། ཕ་གི་ལ་རྦད་ཁོ་ར་ཉིན་མཚན་མེད་ཡ་དེ། དཔལ་འབྱོར་གི་ཏོག་ཙམ་ཕྱིན་ནས། བི་ཟི་ཟེར་གོ་ར་ཚ་དྲགས་ཡོད་ས་འདྲ་བོ་བྱས། ཨ་ནི་ལྷོད་ལྷོད་ཞིག་བསྡད་ཡ་གི་དུས་ཚོད་ཞིག་རག་མེད་འཇོག་བྱས། ཨ་ནི་ཕ་གི་ནང་མི་ང་རང་གི་ཚོར་བ་དེ་འདྲ་ཞིག་བྱུང་སོང་ར། ཕ་གི་ནང་མི་མང་པོ་ཅིག་མཉམ་དུ་བསྡད་དགོས་ཀྱི་འདུག་ཁང་པ་དཔེ་གོང་ཆེན་པོ་རེད་འདུག་ད་དེང་སང་ད་ཁང་པ་ཉོ་མཁན་མང་པོ་ཡོད་ས་རེད། དེ་གནས་ཚུལ་ལོགས་ཀ་ར། ཕ་གི་ལ་ད་མང་པོ་ཅིག་ནང་མི་མང་པོ་ཅིག་མཉམ་དུ་བསྡད་དགོས་ཀྱི་ཡོད་ཙང་། ད་ག་རེ་ཡིན་ན་ཅིག་ད་ང་གཉིས་འདྲ་བོ་བྱས་ན་ད་ལྟ་སོ་སོ་ཁང་པ་ནང་སོ་སོ་ནང་མི་བཞི་བསྡད་ཡོད་རེད། སོ་སོ་ག་རེ་བྱེད་ཤེས་རེད། ག་རེ་བྱེད་ན་སུ་མི་ལ་བསམ་མདོག་དྲན་མདོག་བྱེད་དགོས་མ་ར། ད་ནང་མི་གཉིས་སོ་སོ་མཉམ་དུ་ག་ཚོད་བསྡད་ཀྱི་ཡོད་པ་ཆ་བཞག་ན་གནས་ཚུལ་ལོགས་ཀ་ར། ཁོ་ལྷོད་ལྷོད་འདྲ་བོ་དེ་ཡོང་སྟངས་འདྲ་གི་མ་ར། དེ་ཅིག་ཚོར་བ་མ་འདྲ་བ་འདྲ་བོ་མཐོང་སོང་། མི་ཚེ་དེ་ལ་ལྷོད་ལྷོད་ཚར་འདུག་དཔལ་འབྱོར་དེ་བཟོ་ས་ཕ་གི་ཡག་འདུག་ངའི་བསམ་ཚུལ་དེ་འདྲ་ཅིག་རེད་ཤག་ད་དཔལ་འབྱོར་བཟོ་ཡ་ཡིན་ན་དངོས་གནས་ཕ་གི་མང་བཟོ་ཐུབ་ས་རེད་བསམ་གི་འདུག་མི་ཚེ་དེ་ལྷོད་ལྷོད་ཚར་འདུག་ཨ་ནི། ཤེས་ཡོན་ཆ་ནས་ཤེས་བ་རེད་ད། ཤེས་ཡོན་ཆ་ནས་ཨ་ནི་ང་རང་ངོས་ མང་བ་བཟོ་བ་རེད། རེད་རེད་རེད། ང་རང་ཉོ་ཡ་བཟོ་ཉོ་ཡ་ར་ཤེས་ཡོན་ཆ་ནས། རེད་རེད། དེ་ངས་འདི་དེ་རེད་འདུག་གསུངས་འདུག་ཨ་ནི་ཁྱོད་ཕ་གི་འགྲོ་ཅེ་ད། རྒྱུ་མཚན་དེ་ལ་བརྟེན་ནས་ཡིན་གྱི་རེད། ཨ་རི་འགྲོ་ནས་ཁྲི་བརྒྱད་དགུ་སྤྲད་དགོས་འདུག་ཡུ་རོབ་འགྲོ་ནས་ཁྲི་བཞི་ལྔ། ཁྲི་བརྒྱད་དགུ་ཚད་ཡོད་ཀྱི་མ་རེད་ད། ད་དེང་སང་འགྱུར་བ་འགྲོ་ཚར་ཡོད་ཀྱི་རེད། ཨ་ནི་ཁྱོད་ད་རེས་ད་ང་ཁ་ཅིག་ངས་ང་ཁ་ཅིག་ལ་ཡ་མ་ར་ངས་སྤུན་ཀྱག་དང་ནང་མི་མང་པོ་ཅིག་ཐེངས་མ་དང་པོ་ཐུག་ཡོད་རེད་ཁྱེད་རང་། ཨ་ནི་ཁོང་ཚོ་ཐུག་བྱས་ནས་ད་དཔེར་ན་དམ་ཆོས་ཟེར་ཡ་འདྲ་བོ་ད། ཁོང་ཚོ་མང་པོ་ཅིག་ཐེངས་མ་དང་པོ་ཐུག་ཡོད་རེད། ཨ་ནི་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་། ད་ང་ལ་ཐེངས་མ་དང་པོ་སུ་ཐུག་པ་རེད་ཟེར་ན་དོན་ཆེན་གཅིག་པོ་རེད། དེ་ནི་སྤུ་གུ་གཅིག་ར། སྤུ་གུ་རེད་མི་ཚང་མ་ང་ཐུག་ཚར་ད། ཚེ་ཡོན་ཅན། ཚེ་ཡོན་ཅན་དུ་ངོ་མ་རྒྱ་དང་ངོ་ཤེས་ཡོད། ངོ་ཤེས་ཀྱི་རེད། ཐུག་རེད་དེ། ཐུག་རེད་ད། ཐུག་རེད་ཐུག་རེད། རེད་རེད། ཚེ་ཡོན་ཅན་ཐུག་ང་ཁོ་མོ་སྤུན་ཀྱག་ནང་ནས་ཤི་ད་ནི་ཨ་རི་ཡོད་པ་ཙམ་མ་རེད། མོ་ཨ་མ་ཐུག་མྱོང་ཡོད་རེད། ལྷུན་གྲུབ་ཀྱི་པ་ཕ་ཐུག་མྱོང་ཡོད་རེད། དཔལ་ལྡན་ལྷ་མཚོ་པ་ཕ་ཐུག་མྱོང་ཡོད་རེད། ད་ང་ཚོ་ཁྱོད་ཚོ་ནང་གི་མི་རབས་དེ་གཉིས་ན་དེ་ང་ཐུག་མྱོང་ཡོད་རེད་ད། ཁྱོད་ང་ད་དོན་ཆེན་དེ་ཐེངས་མ་དང་པོ་ཐུག་རེད། ཁྱོད་ཚོར་བ་ག་འདྲ་བྱུང་སོང་། ད་སྤུན་ཀྱག་ཚང་མ་ཐུག་ང་ཚོ་རུག་རུག་བྱས་ཕ་གི་བསྡད་ར། ད་གང་ད་ཁྱོན་ཡོངས་ཀྱི་ད་མྱོང་ཚོར་ག་འདྲ་ཅིག་བྱུང་སོང་། ད་ཞེ་སྡང་ཅན་ནི་ནི་ ང་ཚོ་སྤུན་ཀྱག་དང་ ཉེ་ནུ་ཤེས་ན་མི་ཚེ་ཚོ་སོ་སོ་སྟོད་ར་གཏོང་སྲིད་སོ་རེད་ཡ། སོ་སོ་གཏོང་དགོས་མ་རེད། ང་ཚོ་སྟོད་ར་བཏང་ན་འགྲིག་སྟོད་ར་བཏང་ཉེ་སྟོད་ར་བཏང་ད་འགྲིག་ སོང་སྲིད་རེད། ཡིན་ན་ད་ང་ལ་གཉེན་ཉེ་ཚན་ཅིག་ད་ང་དཔེ་དཔེ་མང་པོ་རེད། ད་མི་གཞན་པ་གཉེན་ཉེ་ཚན་ཡོང་རྒྱུ་མང་པོ་རེད། ཁྱེད་ཚོ་གཉེན་ཉེ་ཚན་དེ་ཚོ་དམིགས་བསལ་གྱི་ཅིག་རེད། གཅིག་གཅིག་ལ་བརྩེ་དུང་ཟབ་པོ་དང་འབྲེལ་བ་ཡག་པོ་གཅིག་གཅིག་ལ་གནས་ཡོད་ར། སེམས་ཁུར་བྱེད་ཡ། ཧང་སང་པ་དཔེ་མོ་དཔེ་རེད་འདུག་ད་ཡང་སྤུན་ཀྱག་ཞུ་བོ་ཞུ་བོ་ད་ཅི་མ་ཉན་ན་དེ་ད་སྤུན་ཀྱག་ཟེར་དེ་ཞུ་བོ་ཆུ་ཅི་ནི་ རྩིས་མ་རྩིས་ར། ཉན་མི་ཉན་ཞིག་ཡོད་ཡོད་ཅིག་དེ་ཅི་ཅི་ནི་འོང་རྩིས་མི་རྩིས་ཞིག་རེད་འདུག་ཡིན་ན་ཁོ་ཚོ་རིགས་དེ་ཚོ་ཚང་མ་གཅིག་པ་རེད། ད་སྤུན་ཀྱག་ཚང་མ་ལ་ཅི་རྒན་པ་གི་ཅི་གཞོན་པ་ལ་ལྟ་ཡ་རེད། དེ་ནི་དཔལ་འབྱོར་ཡོང་སྐྱོང་བ་ལ་ལྟ་ཡ་རེད། ཅི་ཅི་ལ་དེ་ལྟ་ཡ་ཡིན་ནས་སོང་ཡང་ཁོ་ཚོ་རིགས་དེ་ལ་ད་ཅི་ཞིག་ད་ནི་ཁྱོད་ཚོ་འབྲོག་པ་རིགས་དེ་ཚོ་ལ་ཏོག་ཙམ་ཡག་ཡོད་ས་རེད་འོ། དེ་རིགས་དེ། ང་ཚོ་འབྲོག་པ་མ་རེད་ད། ང་ཚོ་ཚང་མ་འབྲོག་རེད། ཚང་མ་ཧ་གོ་རེད། ང་ཚོ་དེ་མ་ད་ངས་ཚང་མ་ཚང་མ་འབྲོག་རེད་ད། འབྲོག་པ་དུ་རེད་ཀྱང་ཁོ་ཚོ་ག་རེ་རེད་ཟེར། སྒྲུང་མང་པོ་བཤད་སོང་ག་ཚོ། མཛོ་དེ་ཅན་མཛོ་ལ་སྤུ་གུ་ཡོད་རེད་ཟེར་དེ་ཚོ་ཁྱོན་ནས་ཧ་གོ་མི་འདུག་ང་ཚོ་ངོ་མ་ང་ཚོ་དུ་ཡིད་པ་ར་ཡིད་པ་ཡོད་དེ། འབྲོག་པ་དེ་ཚོ་ལ་ལྟོ་ལེབ་དེ་ཚོ་མཛོ་མོ་རེད་ཟེར། ལྟོ་ལེབ་མོ་དེ་ནི་མཛོ་མོ་རེད་ཚུལ་བྱས་རེད། འབྲོག་པ་གྱིས་ཉོ་འགྲོ་གི་རེད། ད་ཁོ་ཚོ་དེ་རེད་དེ་རེད་ཟེར་ལྟོ་ལེབ་ཞེ་དྲག་ཧ་གོ་མི་འདུག་ད་ད་ལྟ་ང་ཚོ་ཕ་གི་ཁོ་ལ་བཏང་ཞིག་ན་སེ་ཀོང་ར་ལ་ང་ཚོ་ད་རོ་བ་ལ་གོ་ར་སེ་ཀོང་དུས་གཅིག་ནས་ཆེ་བའི་ནང་མི་ཚང་མ་ད་ལ་གོ་ར་སྤུན་ཀྱག་ལ་གོ་ར་ཀ་ཟིན་ལ་གོ་ར་དེ་ཚོ་ད་ཕ་མ་གཅིག་ཆེན་ཆུང་ད་མང་པོ་ཡོད་ས་མཉམ་དུ་ཐུག་རེད་ར། ཨ་ནི་ཐུག་དུས་ག་ལ་ཚང་མ་མཉམ་དུ་འཛོམས་ནས་ད་ཆུང་ཆུང་ག་ད་ང་ཚོ་མཉམ་དུ་འཚར་ལོངས་བྱུང་ར། ལོ་11་12་ནི་ཁ་བྲལ་རེད་ར། མང་ཆེ་བ་བྲལ་འགྲོ་དུས་ད་མང་པོ་བཤད་ཡ་འདུག་ང་ཚོ་སྒྲུང་མང་པོ་བཤད་ཡ་འདུག་ཆུང་ར་ཆུང་དུས་ག་ལ་ཁོང་ཚོ་སྒྲུང་དེ་ཚོ་བཤད་ར། ཨ་དེ་འདྲ་ཅིག་བཤད་ར་བ་བསམ་བསམ་འདྲ་བོ་གི་དངོས་གནས་ཚུར་ཚོར་བ་དེ་ཡོང་གི་འདུག་དེ་ནས་ང་ཚོ་རྩེད་མོ་འདྲ་མི་འདྲ་ཕ་ཡུལ་གྱི་རྩེད་མོ་འདྲ་མི་འདྲ་དཔེ་མང་པོ་རྩེ་འདི་ཡིན་ར། ཨ་ནི་སྤུ་གུ་ནི་མང་དྲགས་ན་ཨ་མ་ད་སྤུ་གུ་དཔེ་མང་པོ་བྱས་ཚར་འདུག་ར། མི་འདི་ང་ཚོ་ཉེ་རྩ་རུ་བཞེས་འདུག་སྤུ་གུ་ད་དཔེ་ཁོ་ཚོ་དངོས་གནས་བྱས་ན་མི་རབས་རྒན་པ་དེ་ངས་ཧ་གོ་དེ་མོ་ཨ་མ་འདུག་ལྷུན་གྲུབ་པ་ཕ་འདུག་དཔལ་ལྡན་ལྷ་མཚོའི་པ་ཕ་དེ་ཚོ་རིགས་དེ་ཡིན་ན་ཕར་ཚུར་བརྩེ་བ་དཔེ་ཆེ་བོ་རེད་འདུག་ད་ག་ནང་བཞིན་གྱི་ཁྱོད་ཚོ་ད་ནི་མི་རབས་དེ་ཡིན་ན་ཕར་ཅིག་ཅིག་བརྩེ་བ་དུ་ཚང་མ་རུག་རུག་བྱས་འཛོམས་ཐོང་ད་ལས་སླ་མོ་མ་ར། ཡུ་རོབ་དེ་ཁེ་ད་ཨ་རི་དུ་ཚང་མ་ནིའུ་ཡོག་གི་ཅིག་རུག་རུག་བཟོ་ཕ་ནས་ཅིག་ཚང་མའི་གྲ་སྒྲིག་བཟོ་དུ་བྱས་ལས་སླ་པོ་ཁྱོན་ནས་མ་ར། དུ་ཅིག་བྱས་འདུག་མ་འོངས་པ་ལ་ཁྱོད་ཚོ་ཅིག་ན་སྤུ་གུ་མང་པོ་འདུག་ཨ། དེ་ཚོ་ཚོ་ལ་ཅིག་རྒྱུན་མཐུད་ནས་ཅིག་ཡོད་ར། སོ་སོ་བརྩེ་དུང་དེ་ངི་ནས་བརྩེ་བ་དེ་གནས་ས་རེད། སོ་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 དེ་ལ་ཚོར་བ་དེ་དཔེ་མི་སྲིད་ཞིག་བྱུང་སོང་། གཉིས་པའི་ཆ་ནས་དེ་ནི་ད་ཁྱོད་ཚོ་ཟེར་དགོས་ར་བུ་རེད་བུ་མོ་རེད་ཚང་མ་འདུས་རུ་དེ་ཚོ་ཡིན་ན། ནས་དུ་ནས་ད་སོ་སོ་སྐྱོ་གི་མེད་ད་ད་ང་ཡོད་ཟེར་གི་མེད་དེ་གཞན་པ་དེ་ཚོ་དངོས་གནས་དྲང་གནས་དཔེ། ཁོ་ཚོ་ནང་བཞིན་གཅིག་གིས་གཅིག་ད་སོ་སོ་འདུས་རུ་བལྟས་པའི་དེ་ནས་ཡིན་གྱི་ར། འདུས་རུ་ནང་བཞིན་གཅིག་ན་ཅེ་ཁྱོ་ག་རེད་སྐྱེ་དམན་རེད་ཚང་མ་ཧང་སང་ཡ་ཡག་པོ་འདུག་མི་ཚེ། ཁོ་ཚོ་ལ་ཡིད་ཆེས་ཞིག་ཡོད། ཐུགས་རྗེ་ཆེ། རྒན་ལགས་ཞུ་ཚར་རེད། ད་ཁོ་ཚོ་མང་ཆེ་ངས་ངོ་ཤེས་ཡོད་མ་རེད། ག་རེ་ཟེར་ན། བཙན་ཡིན་ཟེར་འདི་རུ་རྒྱལ་མཚན་འདྲ་པོ་ན་ངས་གནས་ཚུལ་མཐོང་ནི་ཨང་ས་ཅིག་ཅིག་སོ་སོ་སེམས་པ་ཉེ་པོ་ཆགས་ཀྱི་འདུག་ཨ་ནི་ཆུང་དུས་ནས་ངོ་ཤེས་བསྡད་ཡོད་རེད། ནི་དེ་དུས་ནི། མི་ཉག་ཅིག་ནི་འདུག་མི་ཉག་ཅིག་ཧ་གོ་བསྡད་རེད། ནི་ལྷུན་གྲུབ་འདི་རུ་ད་མག་པ་དང་མནའ་མ་དང་ཚོ་ཡག་འདུག་འདུག་འདུག་ཡིན་ས་རེད་འདུག་འདུག་ནི་ཡག་པོ་འདུག་ནི་ཡག་པོ་འདུག་དེ་ནི་ད་ཡིན་ལ་ནི་ང་ཚོ་སྔ་མ་ནས་ངོ་ཤེས་བསྡད་པ་ར། ཨ་ནི་ང་ཅོ་ཅོ། ང་ཅོ་ཅོ་ད་ཁྱེད་རང་གཉིས་འདྲིས་ནས་ཨོ་ཙི་འགྲོ་གོ་ར། ད་ང་ཅོ་ཅོ་རེད་ན་སྐད་ཆ་ཞེ་དྲག་བཤད་གི་མ་རེད་ནམ་རྒྱུན། དེ་ཚོ་མ་རྩ་ནས་ཡིན་ས་རེད། སེ་ཀུ་ར་བུ་དེ་ཚོ་མང་ཆེ་སྐད་ཆ་ཞེ་དྲག་ཁ་ཉུང་ཉུང་འདུག་བ། དོན་ཆེན་ནི་ཁྱོན་ནས་བཤད་གི་མི་འདུག་ཁུ་རི་ཕི་ན་ས་ལྷེ་ལྷེ་ཟེར་ཟེར། ཁོ་ཅོ་ཅོ་ལྷུན་གྲུབ། ལྷུན་གྲུབ་དེ་ཟེར། ཁོ་རང་དྲག་ཤོས་རེད་ད། ར། ཆུང་བ་དེ་ཚོ་མཉམ་དུ་རྩེད་མོ་འདྲ་བོ་རྩེ། ཆེ་ཤོས་ཚང་མ་ལ་རྩེད་མོ་ན་རྩེ། དེ་འགན་འདྲ་བོ་ཚང་མ་ཁུར་ཞིག་འདུག་ལྷུན་གྲུབ་ཁོ་རང་ཤ་ཚ། སེ་ཀུ་ར་བུ་མོ་དེ་ཚོ་ངན་པ་ཡོད་རེད། ངན་པ་ཡོད་རེད་ཟེར་ན་ད་ག་རེ་ལ་ད་ཡག་པོ་ཐོག་ནས་ངན་པ་རེད་སྡུག་ཅག་རེད་ཁ་ག་རེ་ལ་ཡིན་ད་རྡོ་རྡོ། ད་ཤུགས་ཚང་མ་ནས་ག་རེ་ཟེར། ངན་པ་ཡོད་རེད་ལ། འཇམ་པོ་དང་ག་རེ་ཚང་མ་རིག་རིག་བཟོ་ཐུབ་མཁན་བཤད་ཐུབ་མཁན་ལས་ཐུབ་མཁན་དེ་ནས་གསུང་ཐུབ་མཁན་ད་དེ་ནས་ཡོད་ད། ཁྱོད་སྟེང་གི་ཇོ་རྒྱག་ར་ཕི་གི་དེ་འདྲ་ཞིག་འོང་འདུག་དེ་གང་ཞེ་ར་མ་བྱེད་མ་ང་གཉིས། ད་ཙང་སེ་ཀུ་ར་བུ་མོ་དེ་ཚོ་མང་ཆེ་འདུག་སེ་ཡོད་རེད་ད། ད་ཁོང་ཚོ་ཁ་སང་གུ་རུབ་ནང་ལ་ལབ་འདུག་དོ། སེ་ཁོང་རང་བུ་མོ་དེ་ཚོ་ཁ་ཚ་བོ་ཡོད་རེད་ཟེར་གི་འདུག་ག་རེ་ཡིན་དོན་དག་ག་རེ་ཡིན་འདུག་དོ། ད་དྲི་བ་དེ་དྲིས་ཡིན། ད་ངས་དེ་དང་མཉམ་དུ་དྲི་བ་ཅིག་དྲིས་དགོས་ར། ཁྱེད་རང་འདི་ལ་ཟེར་ར། ངས་ང་ལ་ར། ལེགས་པའི་ཆ་ནས་གསུངས་དང་སྡུག་པའི་ཆ་ནས་གསུངས་ལབ་ད་ངའི་སྐོར་ལ། གཅིག་པ་གཅིག་རྐྱང་ངས་ཁྱེད་རང་རང་གསུངས་ལབ་ད་ལེགས་པའི་ཆ་ནས་གསུངས་སྡུག་པའི་སྐོར་ལ་གསུངས། ངས་ཁྱེད་རང་གཅིག་པ་གཅིག་རྐྱང་ལབ། ཁོ་ཞེ་ཡ་ཅི་ཡ། ག་རེ་ལབ་ན་འགྲིག་གི་རེད། Positive side དེ་ཚང་མ་ཡོད་སྲིད་ར་དེ། ཡོད་པ་རེད་ད་དེ་ད་ལབ་མ་ལབ་ཅིག་རེད་མི་ཤེས། ལེགས་པའི་ཆ་ག་རེ་ཟེར་ན། ད་ནང་གི་ཨ་མ་ཡིན་ས་རེད། ཨ་མ་ཅིག་ནང་གི་ལེགས་པའི་ཆ་དེ་ནང་གི་ཨ་མ་རེད། མ་ད་ནང་ཨ་མ་ཡིན། ཨ་མ་ཡིན་དེ་ནི་ཨ་མའི་འགན་ཚུ་ཚང་མ་ཆ་འགན་ད་ཁུར་དགོས་ཡ་ཡིན་པ་ར་ཡ། ད་སྤུ་གུ་རེད་ཅིག་ཕ་ནང་མི་ཚང་མ་ཅིག་ཚང་མ་ཁོ་ས་ནས་བཟོ་ཐུབ་མཁན་ཞིག་ཡོད་ར། དེ་ལེགས་པའི་ཆ་ར། ཨ་མ་ད་རེས་ཚང་མ་ཁོ་ས་ནས་དེ་བཟོ་དགོས་ར། ཨོ་ཁེ། ནང་དེ་ཚ་ཟི་རི་བཟོ་མཁན། ཨོ་ཁེ། ཅི་གཉིས་སུ་ར་ས་མ་ར་ད་ཁོ་ལ་ད། ཅི་ཆ་ཟི་གི་ནི། གཅིག་ཨོ་ཁེ། དེ་གཅིག་རེད་ད། གཉིས་པ། གཅིག་གཉིས་པའི་ཆ་ན་གཏོང་ཕོད་ཅེས་ག་རེ་ཡིན་ན་ཅི་རོགས་པ་བྱེད་དགོས་རེད་ཟེར་ར། ད་སོ་སོ་སྤུན་ཀྱག་ཙམ་མ་ཡིན་པ་ཅི་ཡིན་མི་ཚང་མ་ལ་ཅི། བྱམས་བརྩེ་དང་ལྡན་པ་དེ་ལ་འགུལ་སྐྱོད་མ་རྒྱག་ལ། ཅི་ཡོད་ར་སོ་སོ། འོ་དེ་ནི་དངོས་གནས་མོ། ཨོ་ཁེ། ཁྱིམ་སེམས་ཡོད་རྒྱུ། ཁྱིམ་སེམས་ཡོད་རྒྱུ་ཞིག་ཆོས་སེམས་དང་མི་ལ་རོགས་པ་བྱེད་སེམས་པ་བཟང་པོ། ཨོ་ཁེ། ད་གསུམ་པ་ཡོད། གསུམ་པ་ཡོད། ཡོད་ས་མ་རེད། ཁོ་ས་ནོ་ངའི་སྐོར་ལ་དགོས་རེད་དེ་ཤེས་ཡོན་ཆ་ནས་ར། ད་ག་རང་ཁོ་ལ་ལབ་ན་འགྲིག་རེད། ང་ལ་ལེགས་པའི་ཆ་ནས་ཁྱེད་རང་ག་རེ་གསུངས་ཡོད། གཉིས་རག་ཚར་སོང་། ད་གསུམ་པ་ག་རེ་ཡོད། གསུམ་པ་ག་རེ་ད་མང་པོ་ཡོད་ཟེར། ད་གསུམ་པ་དེ་གཞན་དང་མ་འདྲ་གི་མོ་ལ་སོ་སོ་གདེང་ཚོད་རེད། དེ་ནས་ལས་ཀ་ག་རེ་བྱས་ན་ཅིག་སོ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 ར་ཡིད་ཆེས་རེད། དེ་ནས་བྱེད་ཕོད་པ་སུ་ཞིག་ན་བྱེད་འོ་བྱེད་གི་རེད། དེ་ནས་བཤད་ཕོད་མཁན་བྱེད་ཕོད་མཁན་གསུང་ཕོད་མཁན་དེ་འདྲ་རེད་ད་ངེས་ཅན་མེད། ཨོ་ཁེ། ལས་སླ་པོ་ཡོད་མ་རེད། ཨོ་ཁེ། ད་ངན་པའི་ཆ་ནས་གསུམ། ངན་པའི་ཆ་ནས་གསུམ། སུ་ལས་མ་ཡིན་ན་ལབ་ན་འགྲིག་གི་རེད་ད། གསུམ། ཁ་ཚ་བོ་ཡོད་རེད། སུ་བའི་ལབ་དེ་ཁ་ཚ་བོ་ཡོད་རེད། ང་འོ་དེ་ད་ཁས་ལེན་ཡོད། ད་ཁ་ཚ་བོ་ཡོད་ལབ་དེ་ཁས་ལེན་ཡོད། དངོས་གནས་ཁས་ལེན་ཡོད། རླུང་ཚ་བོ་ལ་ཁ་ཚ་བོ་ལབ་ར། དེ་ནས་སྣང་དེ་སྣང་ཡིན་པ་དེ། སྣང་ཡིན་ཟེར་ན། སྣང་ཡིན་ཟེར་དེ་ཟེར། གཡོ་བ་རིང་པོ། གཡོ་བ་རིང་པོ་ལབ་གི་ཟེར། གཡོ་བ་རིང་པོ་ན་རེད་འགྲོ་སྣང་། དེ་འདྲ་བོ་ལབ་ཟེར་ད་གཡོ་བ་རིང་པོ་ལབ་ཡ། གཡོ་བ་རིང་པོ་ཅིག་ཡོད་རེད། དེ་ནས་ཞི་བོ་ཞི་བོ་ནས་བསམ་བློ་ཞེ་དྲག་གཏོང་མ་རེད་མོ། ནས་ཡོད་རེད་ད། Live freely, freely དེ་ཟེར་ཡོད་རེད་མོ། དངོས་གནས་རེད་ད། དེ་པོ་ཟི་ཊིབ་རེད། པོ་ཟི་ཊིབ་ཡིན་ན་འདྲ་ཤུགས་ཆེ་ནི་པོ་ཟི་ཊིབ་ར། ཅེ་སོ་སོ་ལའིཕ་ནས་མི་ཚེ་གཅིག་དེ་ལ་ཞེ་པོ་གཏོང་དགོས་མཁན་རེད་ཟེར་ནས་ཞེ་པོ་མང་པོ་བསམ་བློ་ཞེ་པོ་གཏོང་མ་རེད་ད་མོ། You want, you need ཟེར་ཞུ་ར། མོ་སོ་སོ་want ཚང་མ་ཕར་ཞིག་བྱེད་ཀྱི་རེད་ད། ཨོ་ཁེ། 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 སོ་སོ་give པ་དང་། ཨོ་ཁེ། ད་ང་ཚོ་མི་ཚེ་གཅིག་ཐེངས་མ་གཅིག་མི་ཞིག་ཡོད་བསྡད་ཀྱི་མ་རེད་ད། ཟ་ཡ་འཐུང་ཡ་གོན་ཡ་སྐྱིད་པོ་ལྟ་ཡ་འདི། ཅི་ཅི་ན་ཞོ་ཅི་ན། ད་ཡིན་གྱི་རེད། ད་ཡིན་གྱི་རེད། ཅི་འདྲ་བོ་ལ། ཤུགས་ཆེན་ནི་དེ་ར། ཤུགས་ཆེན་ཚང་ཚར་དེ་ན་ཅི་ད་ཚང་ཚར་འོང་། འཕྲོ་བརླག་དེ་དེ་སྡུག་སྦྱོང་ད་དེ་བ་ལུན། ད་ང་ཚོ་ཆོས་ཅི་ཅི་ན་ཧ་གོ་རྒྱུར་སེ་ཁོང་ར་མང་ཆེ་འདི་རེད་རེད་དེ། འདི་རེད་འདུག་ཨ། འོ་ཅེ་དུས་ག་རེ་ཡིན་ན་ཐོ་བ་ཐོ་བ་ཐོ་བ་མེད་ན་ཡོད་གི་ཡོད་གི་སྒོར་ད་འདྲ་ས་གོ་རེད། ཁྱོད་མཐོང་ཡོད་ཀྱི་རེད་པ་ཅེ་བོད་ཀྱི་འགྲོ་ནས། རེད་ཤག་ངས་ནི་རེད་ཤག་ད་ང་ཚོ་དེ་སྤྱི་བཏང་ནས་དེ་འདྲ་རོ་ཅིག་ཡོད་རེད། ད་ཡོད་པའི་ཞོག་པོ་ལ་ཟ་དགོས་རེད། འཐུང་དགོས་རེད། ཅིག་གོན་དགོས་རེད། ཅིག་བྱེད་དགོས་རེད་པས། ད་ཕོངས་རྟགས་ལབ་དགོས་རེད། ཅིག་བྱས་ན་ཡང་ད་ཕོངས་རྟགས་ཡོད་རེད་ལབ་ན་འགྲིག་ས་རེད་དེ། དེ་ནེ་གེ་ཊིབ་ཆགས་ཀྱི་ཡོད་ས་རེད། དེ་དེ་ནས་ཕོངས་ཨོ་ཀེ། དེ་པ་ལི་ནེ་རོང་ད་ཚོ་ཚོ་ལ། ཨོ་ཀེ། ད་ང་ཁྱེད་རང་གསུམ་དེ་ལབ་ར། དང་པོ་ཡག་དེ་ལབ་ག་སྡུག་པ་དེ་ལབ་ག་ཁྱོད་ག་རེ་ལབ་ནས་ན། གསུང་ཚེ་བ་ཞིག་པ་རེད་ཟེར། ཞི་རེ་ཞི་རེ་ལ་ཞིག་ཁྱོད་ར་དེ་ནི་ལ་ཡ་ གསུང་ལ་ཡ་ད་གསུང་འགྲིག་ས་རེད་ད། ད་གསུང་ལ་ཚ་གསུང་ལ་གི་སྐད་དེ་རེད་འདུག་གོ། ལས་དེ་ཏག་ཏག་སྤྲོད་དང་མོ། ད། ཡག་ཤོས་དང་པོ་གཅིག་ཁོ་ག་རེ་ཡོད་ཟེར་ན་མི་སོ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 ་དེ་མི་ལ་ཇུས་གཏོགས་མ་བྱེད་ར། སོ་སོ་བྱེད་དགོས་ཡ་དེ་བྱེད། སོ་སོ་ལས་དགོས་ཡ་དེ་ལས། བྱེད་དེ་ངེས་ཀྱི་རེད་ར། དངོས་གནས་རེད་དེ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་ནང་མི་ལབ་དགོས་ར། ནང་མི་སྤུན་ཀྱག་ད་གཡས་གཡོན་ལ་བརྩེ་བ་སྤྲད་དེ་ངེས་ར། ད་མི་ག་ལབ་དགོས་རེད། སྐུད་པ་ནང་འདྲེན་ལབ་དགོས་ར། དེ་ལབ་ན་འགྲིག་ས་རེད། ཨ་ནི་བློ་ཁ་ག་རེ་ཡིན་ན་ད་མ་འོངས་པ་ལ་བསམ་བློ་བཏང་བྱས་ལས་ཀ་ག་རེ་བྱས་ན་ད། འདི་བྱས་ན་ག་འདྲ་བྱེད་ས་རེད། འདི་བྱས་ན་ག་འདྲ་བྱེད་ས་རེད། ལབ་བྱས་ནས་ད་ལས་ཀ་བྱེད་མཁན་ཅིག་རེད་ར། ཡིན་པ་ར། ད་ང་གཉིས་ཏིས་ཨོ་པོ་སིཊ་རེད་དོ། དེ་རེད་ར། ཤུགས་ཆེན་ཡག་པོ་འདུག་ཨ་ནི་ད་ཁོ་ཁ་ཚ་བོ་ཡོད་རེད་ཟེར་ན་ང་ནང་བཞིན་ཁ་ཚ་བོ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་རེད་ར། དེ་གཅིག་བྱས་ར། ད་ནེ་གེ་ཊིབ་ཆ་ནས་ཆ་བཞག་པ་ཡིན་ན། ངོ་ཆུང་ཡ་དེ་མ་རེད། དེ་ཆུང་ཡ་དེ་རེད་ཆ་བཞག་ངན་པའི་ཆ་དེ་བློ་ཁ་ལ་ག་རེ་ཡོད་ཟེར་ན། ཁོ་མཚམས་མཚམས་ད་ང་གཉིས་ལས་ཀ་ཅིག་བྱེད་ཡ་ཡིན་པ་ཆ་བཞག་ན། དེ་ལ་བསམ་བློ་མང་བཏང་མང་བཏང་ཤོག་ཅེས། ད་དེ་བྱས་ན་ག་འདྲ་བྱས་ན། གཅིག་བྱེད་ཀྱི་ཡོད་ན་གཉིས་བྱེད་ཀྱི་ཡོད་ན་ན་མང་དྲགས་ཤིག་ཅིག་རེད་མ་རེད། རེད་མ་རེད། ད་དེ་རང་བཞིན་མེད་ཡ་ཆ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ངན་པའི་ཆ་ནས་ད་དུང་ག་རེ་ཡོད་ཟེར་ན་ཁོ། ག་འདྲ་ལབ་དགོས་རེད་ད། ཁ་ཚ་བོ་ཡོད་རེད་ཟེར་ན། རླུང་དེ་ཚ་བོ་ཡོད་རེད་ད་ཡང་། རླུང་ཚ་བོ་ཡོད་ས་རེད་ད། ཡོད་རེད་ད། ངོ་ཡག་གི་དཔེ་ལ་ཡོད་དེ་སྐད་གྲགས་ཡོད་རླུང་ཚ་རེད་ཟེར་ན་དེ་ཚོ་དུ་རླུང་ཞིག་ཡོད་ས་རེད། ཨ་ནི། གཞན་པ་དེ་ག་རེ་ཟེར་ན། པར་ཕེག་ཤོ་ནིསི་ཊི་དེ་ཟེར། ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་ཧྲ་ཐག་ཐག་ཡག་ཤོས་དེ་བྱེད་དགོས་ཡོད་ལབ་མཁན་ཅིག་ཅིག་བྱས་ན་ཡག་ཡིན་གྱི་རེད། ཡང་ཕྱོགས་གཅིག་ན་སྡུག་ག་ཡིན་འགྲོ་ད་དེ་རེད་ཤག་ད། No one is perfect མ་རེད། དེ་རེད་ཤག་ར། ངན་པའི་ཆ་ནས་གསུམ་གསུམ་ཆགས་ས། ཨ་ནི་ངས་ད་དུང་ད་ལྟ་ཧོ་ཏི་ཁ་ལ་དྲི་བ་ཅིག་དྲན་པ་གསོས་སོང་། ང་ཚོ་ད་ང་གཉིས་དེ་བརྙན་ཐུང་དུ་གྲ་སྒྲིག་ཅི་ཡང་ཡོད་མ་རེད། ད་ཧོ་ཏི་ཁ་ལ་བཟོས་རྒྱུ་ར། ད་ང་ཚོ་མཚམས་མཚམས་བརྙན་ཐུང་ནང་ལ་འོ་ལ་ཆེན་འདྲ་མི་འདྲ་དེ་ཞེ་དྲག་ད་སླེབས་མི་འདུག་རེས་གཉིས་སུ་སླེབས་འདུག་ཨ། དེ་ཚོ་ལ་ཁྱེད་རང་ལན་ག་འདྲ་ཅིག་སྤྲད་ཀྱི། ཚོར་བ་ག་འདྲ་ཅིག་དེ་ཚོ་ལ་ག་རེ་ལབ་ཡ་ཡོད་ད། ཁྱེད་དྲི་མཁན་དེ་ཚོ། ཁྱེད་སྡུག་ག་དྲི་མཁན་ཁ་ཤས་ཅིག་འདུག་ཨ། ད་རེ་གཉིས་ཅིག་འདུག་ཨ། ཁོ་རང་ཚོ་ཁོ་རང་ཚོ་རྒྱུ་མཚན་ཞིག་འདུག་ཁོ་རང་ཚོ་དགའ་བོ་ཡོད་སྡུག་པོ་དྲི་མཁན་ནི་ཁྱེད་ང་ཁྱད་པར་ཁྱད་དྲི་མེད། ག་དྲི་དེ་ནས་ཅིག་དྲི་དེ་ཁྱེད་དེ་ཚོ་ཡག་པོ་བྱས་ན་ད་སུ་རྒྱལ་ལ་རེད། དེ་ནི་མང་པོ་ཞིག་ལ་བཀའ་ཅི་ནས་བྱེད་དེ་ཁྱེད་འདུག་ཨ། གོ་བ་བཏགས་དེ་ཁྱེད་དུ་ང་རང་ཚོ་མི་གཅིག་མ་ཤེས། ང་རང་ཚོ་གཅིག་ཤེས་ཁོ་ནང་འགྲོ་མི་འགྲོ་ཡོང་སྲིད་ར། མི་ཚང་མ་གཅིག་པོ་བཟོ་ཐུབ་མ་ར་ཁོ། ལས་ཀ་ག་འདྲ་ཞིག་བྱས་ན་སྤྱི་ཚོགས་ནང་ལ། མི་ཚང་མས་ང་ཚོ་ཤེས་ཡོད་མ་རེད། ཧ་གོ་མ་རེད། དེ་ནི་སོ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 ་ཅིག་བསམ་ཚུལ་རང་ཐོག་ནས་སྣང་ཚུལ་ཞིག་ཐོག་རང་ཅིག་ངའི་གནས་ཚུལ་མིན་པའི་ཐོག་ནས་སྣང་ཚུལ་རང་ཐོག་ནས་བྱས་དྲི་མཁན་དྲི་སྲིད་ར། ཁ་ཤས་རེ་རིགས་གཅིག་ནས་ཅིག་ད་ཁོ་གནད་དོན་མང་པོ་ཞིག་ལ་ལྟ་ནས་ཡང་མ་དགའ་བ་ཐོག་ནས་འོན་ཀྱང་དྲི་སྲིད་རེད། དེ་ཁྱད་པར་ཆེན་མི་འདུག་ག་ང་ལྟ་བུ་འདུག་ངས་ག་རེ་དོ་སྣང་བྱུང་སོང་ལབ་གས། ངས་ག་རེ་དོ་སྣང་བྱུང་སོང་ལབ་གས། ད་ལྟ་མཆན་ད་ངེད་ཀྱི་ནང་ལ་རེ་ཟུང་ཅིག་ཡོད་ར། དེ་ཚོ་བྲིས་དེ་ངས་མང་ཆེ་ཅིག་བྲིས་མཁན་གཅིག་པ་རེད་ཤག་བྲིས་མཁན་མང་ཆེ་གཅིག་པ་རེད་ཤག་ར། ད་དེ་མིན་ར་ཡག་འདུག་ག་ག་རེ་མོ་ག་རེ་བྱས་ན་ཕ་གིར་གལ་སྲིད་སོ་སོ་ལ་དགའ་གི་མེད། སོ་སོ་ལ་བྱེད་སྟངས་ནང་འགྲོ་གི་མེད་ན་ག་རེ་མོ་ག་རེ་བྱས་ན་ཡིན་ད་རང་འཇགས་ཡིན་ས་རེད། དེ་བྱས་ན་ད་ཡ་མེད་བཏང་ཡ་ན་ཡག་ཤོས་རེད་ཤག་དེ་ཚོ་ལ། ཤེས་ཡོན་ཆ་ནས་ར་ང་ངེད་གཉིས་ནི་ཆེན་སྡུག་བ་ལས་གས་མི་ཤེས་ཤིག་ཏུ་ཡོད་མ་རེད། ཡིན་ན་ད་ཁ་ཤས་སོ་སོ་བསམ་བློ་ཏོག་ཏོག་ལོགས་ཀ་རེད། དེ་ང་གཉིས་ཀ་ཅག་ཤེས་འདུག་མ་རེད། མཚམས་མཚམས་ལས་ཀ་སྐོར་འདྲ་བོ་སྟོན་ཞིག་ར་དེ་འདྲ་ཞིག་ད་སོ་སོ་མི་ཚེ་རང་སྐོར་དུ་མི་སྲིད་འདུ་རིང་ངེས་ཚེ་ང་གཉིས་ཤེས་ཡོད་མ་རེད། དེ་ཆ་སྲིད་སྐོར་ནི་རྙོག་དྲ་ད་འདུག་ཁྱེད་ཚང་ད་འདུག་ཤེས་ཉེན་རེ་ཟུང་འདུག་ང་ཚོ། ཡིན་ན་ཁ་ཤས་མཐོང་བ་ཙམ་ཞིག་དཔེ་ཆ་ཅན་རྒྱ་མི་ཁ་ཤས་འོང་བོད་པ་རེད་བ་ཙམ་ཞིག་མི་དགའ་གི་དེ་ནི་ཡོང་ར། ཁ་ཤས་རྒྱ་མི་ཁ་ཤས་འོང་ནས་དེ་ལ་ལྟ་ནས་འོང་དུ་བྱས་ཞིག་ཡོད་ར། དེ་ནི་ང་ཚོ་ཡིན་ན་དཔེ་དེ། ད་འདྲ་མི་འདྲ་མཐོང་སའི་གནས་དེ་དེ་དེ་ནི་དུ་མཆན་བྲིས་ཤིག་ཁྱད་པར་ཅི་འདྲ་མ་རེད། སོ་སོ་དགའ་བོ་འདུག་ཞིག་བོ་དེ་མཆན་བྲིས། དང་པོ་དང་པོ་འགོ་དུ་མཆན་སྡུག་པ་དེ་འདྲ་སླེབས་པའི་སྐབས་སོ་སོ་ཅིག་ཞེད་སྣང་བྱེད་ཡ་འདྲ་བོ་བྱེད་བ། དེ་སེམས་ཤུགས་ཆག་ཡ་འདྲ་བོ་བྱེད་བ། རྗེས་ལ་བཟོས་ན་ག་རེ་ལབ་ཡོད་ན། ང་སྔོན་མ་དེ་བསྡད་བསྡད་ཀྱི་འདུག་ཀླད་པ་ན་སྔོན་མ་འདྲ་ཅིག་ལབ་སོང་བ། ད་ག་བ་འགྲིག་མེད་ན། ཅིག་སོ་སོ་ཡར་རྒྱས་བཏང་ཡ་ལ་བསམ་བློ་བཏང་ཡ་འགོ་བཙུགས་ཡ་བྱེད་བ། རྗེས་ལ་ད་མ་ལྟ་གི་བསྡད་ར། མཆན་འབྲི་མཁན་ཡག་པོ་བྱས་ནས་ཤེས་བྱ་གཅིག་པ་གཅིག་རྐྱང་རེད་ཤག་ག་དུས་ཡིན་ན་ལབ་མཁན་ཅིག་འདུག་དེ་བྱས་ན་ད་ཡ་མེད་བཏང་བཞག་ན་ཡག་ཤོས་རེད་ཤག་བསམ་བསམ་འགྲོ་རེད་ཤག་ཤེས་ཡོན་ཆ་ནས་ད་ང་ཚོ་ལོ་ཚད་དེ་སླེབས་ཚར་ར། མི་ག་རེ་གསུང་ནོ་འདུག་མི་ང་མི་ནོ་ག་རེ་ཐུག་ས་རེད་ཟེར། ད་དེ་གལ་ཆེ་པོ་ཟེར་ཡ་དེ་དུས་ཚོད་དེ་ང་ཚོ་ན་རྫོགས་ཚར་ཤག་ར། རྫོགས་ཚར་བ་རེད་ད། ད་ཁྱོད་ཚོ་ཅིག་བྱས་དྲིས་ན། ང་རང་ཚོ་སོ་སོ་ག་རེ་ཡོད་མེད་ནི་འདི་དེ་ཤེས། སོ་སོ་སོ་གསུང་ནོ་འདུག་འདུག་རེད། ལོང་ག་ག་རེ་བྱེད། ག་ལ་གོ་མཛའ་ཤི། ཤི་དགོས་དགོས་རེད། དེ་ན་ད་དེ་ནས་འདི་དེ་སླེབས་ཚར་བ་རེད། ཁྱེད་དུས་རིང་ངི་ཚེ་ལོ་ཆུང་ཆུང་དེ་ཙམ་མ་ཐུབ་ན་ཡག་པོ་ཡོད་རེད་གསུངས་འདུག་ད་སོ་སོ་མི་ཚེ་ཤེས་ཐུབ་ཤེས་རེད། ཧ་ཐག་པ་ཐག་ཅིག་བྱས་དེ་ཤེས་བ་ར། ཨོ་དེ་རེད། ཨོ་ཁེ། དེ་རིང་མཐའ་མ་དེ་དམིགས་བསལ་གྱི་ང་ལ་ནི་དྲི་བ་མེད། ཨ་ནི་ཡུན་རིང་པོ་དཔེ་ཆགས་ཚར་སོང་། ད་སྐར་མ་20་25་འདི་ཆགས་ཚར་སོང་། རེད། ད་ད་ག་རང་ཚང་བཞག་ན་དགའ་གི་མ་རེད། དེ་ནི་ད་ཉན་དེ་ཚོ་ཉོ་འགྲོ་གི་རེད། ཚང་བཞག་བྱས། དེ་ནི་ང་རྗེས་མ་དུས་ཚོད་བྱུང་ནས་ཤི་ད་བྱས་ནས་ད་ང་ནི་ད་ས་ཆ་མང་པོ་ཞིག་འགྲོ་རེད། ངོ་མ་ཆ་རེད་ཞིག་ཏི་སི་ཡུ་སློབ་གྲྭ་འགྲོ་རེད། དེ་ཚོ་ང་ཤེས་ཡོན་བྱས་ནས་ཕིཌ་བེག་ཞིག་ང་ནི་ངས་ཞིག་བཟོ་དགོས། ཏི་སི་ཡུ་དེ་བཟོས་ཚར་རེད། བཟོ་མ་ཕིཌ་བེག་ང་ཚོས་བྱས་ཡོད་མ་རེད། བྱས་ཡོད་མ་རེད། ཨ་ལས་ཚུར་ཡོང་ནས་བཟོ་ཡ་ཡོད་མ་རེད། བཟོ་ཡ་ར་ཡོད་མ་རེད། དེ་ནས་ད་ལོ་ན་ཤི་ན། ཨོ་སེ་ར་ལ་སེ་ར་ལ། ངའི་ཤ་ཉེ་དགེ་བཤེས་ལྷ་རམས་པ་དུ་བ་དེ་དུ་འགྲོ་དེ་ཨོ་དེ་ཚོ་ཤན་ཅན་ཅིག་བཟོ་དགོས་སོ་སོ་དེ་ན་ད་དེ་སེ་རེད། ད་དེ་ཟེར་ལེ་ལོ་ཚ་དྲགས་ན་འདྲ། ཨོ་དེ་ན་ནི་ཞིག་ལས་སོང་དེ་མང་པ་དེ་སེ་བྱུང་ན་བཟོ་ཡིན། དེ་ནས་མི་སེ་རྣམ་པ་ཚོ་ཅིག་ཡང་དྲི་བ་ན་དེ་སེ་ཡོད་ན་དྲི་བ་ཁ་ཐུག་དྲི་ཞུ་དེ་དེ་ནི་དེ་སེ་རག་སོང་ན། རྣམ་པ་ཚོ་ཆེད་དུ་རང་བཟོ་ཡོད། ད་དེ་འོང་ང་ཚོ་མི་ཚེ་མི་མོ་རི་སོ་སོ་དྲན་རྟེན་ཆེད་དུ་ཅི་རེའུ་མ་ར། ཁ་སང་སེ་ར་ལ་འགྲོ་བའི་སྐབས་སུ་འགྲོ་ཅི་ཆ་བཞག་ན་འོ་ང་གཉིས་དངོས་གནས་བི་ལོག་ཡིན་ཟེར་ནས་ཅི་བཟོ་ཡ་ར་མ་སོ་ད་ག་རང་བི་ཌི་ཡོ་དེ་བཟོས་མ་མཉམ་དུ་བསྒྲིགས། དངོས་གནས་བྱས་ན་བི་ལོག་ཡིན་ཟེར་དུས་ག་ལ་ད་འགྲེལ་བཤད་རྒྱག་གི་ཅིག་ང་དེ་འགྲོ་གི་ཡོད་ཅིག་ཅིག་མ་གདོང་པ་སྟོན་ཅིག་ཁོང་ཚོ་མཉམ་དུ་ཕ་ཀ་ནེག་ཤན་བྱེད་དགོས་ར་བྱེད་བྱེད་ནས་བྱེད་དགོས་ར། ང་གཉིས་དེ་འདྲ་བྱེད་ཡ་ར་མ་སོ་ཡ་མི་ཉོ་འགྲོ་ད་ཤ་ཚ་འདྲ་བྱས་ན་ད་ཉེ་གྲོགས་ང་ཚོ་ཕ་ཆོས་དེ་ལྟ་ན་ད་ཉེ་གྲོགས་མི་འདུག་ཨ། ད་ང་གཉིས་ད་ལྟ་དེ་འདྲ་དེ་དེ་ནས། ཅིག་རྒྱ་གར་རེད་ཕྱི་རྒྱལ་ཁག་གུང་སེང་འགྲོ་ཡ་དེ་དུས་སུ་ནི་དེ་རེད་བསྡད་འདུག་ཨ། མང་པོ་ཞིག་ད་ལོ་གཅིག་ནང་ཐེངས་མ་གཅིག་ཟེར་གཅིག་ཟེར་འགྲོ་བསྡད་འདུག་ཨ། ག་རེ་རེད་ཟེར་ན་ད་ང་གཉིས་ལུས་པ་ནས་ལས་ད་སོ་སོ་གི་མི་ཚེ་བལྟས་ཟེར། ག་ལ་གང་ཚ་ཞིག་འགྲིག་ཚར་རེད། དེ་ནས་མོ་འདྲ་བོ་ཞིག་ཡིན་ན་ཅིག་ཁོ་རང་ཨ་མ་ལ་གུ་ཐུག་ཅི་ཐུབ་བྱས་རེད། བྱེད་དགོས་ས་ཚང་མ་ལ་བྱས་བཞག་རེད། ང་འདྲ་བོ་ཞིག་ཡིན་ན་སོ་སོ་ཕ་མ་གཉིས་ད་བཞུགས་ཡི་དུས་ཚོད་ལ་ཅིག་ཕ་མ་གཉིས་ཀྱི་སོ་སོ་གཉིས་ལ། ཁོ་གཉིས་སྤུ་གུ་རང་དྲིན་ལན་སད་སོང་ཟེར་སོ་སོ་ལོ་ད་ཅི་ཕ་མ་གཉིས་བཞུགས་བསྡད་འོང་མ་རེད་ཅེ་ན་སོ་སོ་ལ་མང་པ་རྣམ་པ་ཚོ་ཡིན་ན་ཅི་ཕ་མ་བཞུགས་བསྡད་མཁན་ཡོད་ན་ཅི་ཅི་ཐོག་གོ་ཐོག་ནང་དུ་ཕ་མས་བཞུགས་ཡོད་དེ་ག་སོང་བུ་རང་བུ་མོ་རང་ང་དྲིན་ལན་སད་སོང་ཟེར་ཕ་མས་ཅི་ཁ་ནང་དུ་ན་ཅི་དེ་སོང་ན་སོ་སོ་རྗེས་མ་མང་པ་ཕ་མ་བཞུགས་མེད་པ་དེ་དེ་ང་ཅི་ཐོག་གོ་ཐོག་ཟེར་བྱས་ཡ་ཕ་མས་དུ་ན་ཅི་གསུངས་སོང་ཟེར་སོ་སོ་སེམས་པ་བདེ་དེ་སེམས་དགའ་ཚོར་ཅིག་བྱེད་འདུག་སོ། ནང་མི་སྤུན་མཆེད་རེད་ཚང་མ་བྱེད་དགའ་སྟེ་ག་ལ་གང་ཟག་ཅིག་འདི་སོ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 ་ལ་ཟེར་ལ་ཅི། འཚོ་བ་བདེ་བོ་ན་ཞིག་འདུག་བ། དཀའ་ལས་རྒྱག་ཡང་ཡང་དུ་ཞིག་བོ་དུ་ཡ་བྱས་ནས་དེ་ནས་ངོ་མ་ན་ཞིག་ད་ལྟ་ན་བྱས་དེ་སྤུན་མཆེད་དེ་ཚོ་ཚང་མ་ཅིག་རྒྱབ་སྐྱོར་བྱེད་དགའ་ཅིག་རོགས་པ་བྱེད་དགའ་ཐུགས་སུ་རེད་དེ་ར། ཨོ་ཐུགས་སུ་རེད། དེ་ནས་ད་ལྟ་གནས་སྟངས་ན་ཞིག་ནས་ཅི། ཁོང་གིས་ཤི་ཚུལ་བྱ་ཞིག་ལོ་གཅིག་གཉིས་ཟེར་ཏེ་སོ་སོ་སྐུ་ཐོག་ཅི་ཐོག་བྱས་སོ་དེ་ནས་ཨོ་ཐུགས་སུ་བྱས་ནས། ཁྱོད་ཆ་ནས་ཐུགས་སུ་གནས་སྟངས་ཐུགས་སུ་རེད་བསྡད་པ་རེད་ཟེར་ཅིག་བཤད། དེ་གི་འོང་ཁྱེད་འགས་དང་གལ་ཆེ་བ་ར། འོ་ནས་ནི་ག་ཡི་མི་གྲོངས་འགྲོ་གི་འདུག་ཟེར་ཁ་ཤས་སོ་སི་རེད། ཡིན་ན་ད་ཅི་ད་ལྟ་ནི་ལོ་གཅིག་ལ་གུང་སེང་ཐེངས་མ་གཅིག་འགྲོ་ཡ་དེ་གལ་ཆེན་པོ་རེད་མ་རེད། ད་ང་ཚོ་མི་ཚེ་ག་ཚོད་བསྡད་ཡ་ག་རེ་ཧ་གོ། ན་དེ་ནས་ཤི་ནས་ས་ཐོག་འགྲོ་ཐོག་ལས་ཐོག་གི་གནད་དོན་ཞིག་རེད་བསྡད་པ་ར། མ་འོངས་པ་ལོ་ཕྱུག་པོ་རེད་ཟེར་ན་དཔལ་འབྱོར་དེ་རེད་ཅི་འགྲོ་ཐུབ་མ་རེད། འགྲོ་ཐུབ་མ་རེད། ཅི་ཟ་ཉལ་སྤྲོ་ན་ཅི་ཟ་འོ་དཀའ་ལས་ཁག་པོ་བྱེད་ར། དེ་ཕྱིན་ད་ལྟ་ད་སྤུ་གུ་ནི་ཡ་ཆེ་ཆ་ཚར་རེད། སོ་སོ་ནང་འོ་ཆ་ཚར་རེད། ད་སྐྱིད་པོ་བཏང་བཏང་ཡ་དུས་ཚོད་རེད་ལས་རེད་མ་རེད། ལས་ཀ་ཤེས། སྤུ་གུ་གཅིག་གི་ཁྲིད་ཉུང་ཉུང་སུ་ཧ་ཅི། མི་སེར་གི་ད་ནི་བེ་ཇུ་ནི་སྤུ་གུ་དེ་ཚོ་ཡིན་ན་ངའི་བུ་མོ་ད་ལོ་ཐེངས་མ་དང་པོ་ཁྲིད་འགྲོ་ར། བུ་མོ་ལོ་འདི་རེད་ནས་ཨ་རི་རེད་གཟའ་འཁོར་གཅིག་ཟེར་ནས་ཨིན་ཇི་དེ་ཚོ་ཁྲ་ཁྲ་རྒྱག་གི་འདུག་ཧང་སང་ཡ་རེད། ཕ་གི་ལས་ར། བོད་སྐད་ལས་ཨིན་ཇི་མང་རྒྱག་ཉེན་སོང་འདྲ་ནེ་དར་ལན་ད་བེད་དྲན་པ་བྱས། ཨིན་ཇི་ལུས་པ། འོ་འདྲ་རེད་ཤི་ད། སྐར་མ་30། ཡ་དེ་ནི། 30། ད་དེ་སེ་ཏེ་ཟི་རི་བོ་ན་སི་རེད་སོང་ནང་པ་ཚོ་དེ་ནི། མི་ཐེ་ཟིན་ཁེ་ཐོང་མ་ཐུགས་རྗེ་ཆེ་ཞུ། ད་ང་གཉིས་ཐེངས་མ་བརྙན་ཐུང་མ་བཟོས་མ་བཟོས་ཐེངས་མ་གཅིག་བཟོས་ར་རིང་ཐག་ཆོད་ཅིག་བཟོས་ཁྱེད་རང་ཚོ་ལ་ཡ་ཕུལ་ཡོད། ཨ་ནི་ད་སྔོན་མ་ང་གཉིས་སེ་ར་འགྲོ་ཅིག་དངོས་གནས་བྱས་ན། ཅིག་རི་བིའུ་ལབ་ར་ཕིཌ་བེག་ཅིག་བཟོ་ཡ་ཡིན་ར་ད་ཨ་འདྲས་ཞིག་ལྷག་འགྲོ་སི་ར་བཟོ་ཡ་ཅི་ར་མ་སོང་ནི། ལྷོད་ལྷོད་ཞིག་མ་བསྡད་བརྙན་ཐུང་འདྲ་བོ་ཅིག་བཟོས་ཅི་ར་གི་མི་འདུག་ར། ད་དེ་གནས་སྐབས་ལྷག་ཡིན་ས་ར། གནས་སྐབས་ལྷག་རྗེས་མ་དེ་ཚེ་ར་སེང་བཟོ་ཡི་ད། ཤི་དྲག་མ་རེད་ད་ལོ་གཅིག་སྔོན་ལ་རེད། དྲན་པ་བརྗེད་མི་འདུག་ཨ་ག་རེ་ཟེར་འཚོ་བ་མི་ཚེ་འཚོ་བ་ཞིག་སྤྲད་དེ་དེ་དྲན་པ་བརྗེད་མི་འདུག་ཨ་རྣམ་པ་ཚོ་དེ་ཚེ་ར་སེང་ངས་ནས་ཞུ་གི་ཡིན། ལགས་སོ། ཨ་ནི་དེ་ག་རང་ཡིན་ར་ལོ་ག་ཨ་ནི་ཁྱེད་རང་ཚོ་ཚང་མ། ང་གཉིས་གཟིགས་མོ་གཟིགས་མཁན་ཚང་མ་བདེ་པོ་འཚམ་པོ་ཡིན་པའི་རེ་བ་ཡོད། ཡུན་རིང་པོ་ཅིག་ལ་དངོས་གནས་ཁྱེད་རང་ཚོ་ལ་མ་ད། སྐད་ཆ་བཤད་བྱས་ནས་བརྙན་ཐུང་ཅིག་བཟོས་ཡོད་ར། སྤྲོ་བོ་ཡོང་བའི་གི་རེ་བ་ཡོད། མི་སེར་ནིའུ་ཡོག་གི་མི་སེར་ག་རེ་འདུག་ཟེར་ན། བོད་པ་མང་པོ་ཆེ། དེ་ནི་སྒོར་གཞས་འཁྲབ་ཡ་རེད། དེ་ནི་ཚོང་ཁང་ནང་ཡིན་ཤི་ད་ནི་ཚོང་ཁང་དེ་དང་། མི་སེར་ནིའུ་ཡོག་གི་ཡུ་ཊུབ་བཟོ་མཁན་དེ་ཚོ་ལ་རྣམ་པ་ཚོ་ཐུགས་རྗེ་ཆེ་ལབ་དགོས་ས་རེད། ཡུ་ཊུབ་བཟོ་མཁན་དེ་ནིའུ་ཡོག་གི་ཨ་ལས་སྒོར་གཞས་ཀྱི་ནིའུ་ཡུ་ཊུབ་བཟོ་མཁན་སྒོར་གཞས་ར་བ་ཞིག་འདུག་བ། དེ་ཚོ་ཤིན་ཆུང་ཤིན་མི་སུ་མི་འདུག་ཨ། ཨོ་རེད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 ། ནང་ལྟ་དེ་དུས་ཁྱོད་ཚོ་རྣམ་པ་ཚོ་དེ་སྐོར་ལ་ཅིག་ལབ་དགོས་བསམ་སོང་། ཨོ་རེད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 ། སྙིང་རྗེ་པོ་ཞེ་པོ་བཟོ་ན། ང་ཚོ་ས་གནས་ནས་ལ་བོད་པ་དེ་ནང་མང་པོ་འཛོམས་ཐུབ་མ་རེད། ས་ཆ་ངའི་གནས་གྲོང་ནས་རྒྱ་ཆེ་བོ་ཡོད་རེད་ད། ཡིན་ན་གཉེར་བོ་བཟོ་ཉེ་དེ་ན་དེ་དངོས་གནས་ཁོ་ར་རེད། ང་གཉིས་ཅོག་ཙེ་དཔེ་ཞིག་ཟེར་ར། ད་ང་གཉིས་ང་ད་བརྙན་ཐུང་ནང་ལྟ་ལྟ་དུས་དེ་ག་ལ་ད་ས་ཆ་མཐོང་ཆེན་པོ་འདྲ་བོ་ཅིག་སླེབས་ཀྱི་རེད་བསམ་སོང་། ཨ་ནི་ཕ་གིར་འགྲོ་ར། ས་ཆ་འདྲ་ཆེན་པོ་མི་འདུག་ཡ། ཁོ་ཚོ་དེ་རེད་ལ་ཨ་ལན་པ་ཕ་གིར་ཁྲ་འདི་ཤི། ཨ་ནི་ཡིན་ནའི་ད་ཕ་གིར་བརྙན་ཐུང་བཟོ་མཁན་སུ་སུ་རེད། ཀ་རུ་ན་ཕི་ལིམ་ལབ་ཡ་འདྲ་བོ་ད། ཨ་མེ་རི་ཀན་ལ་དྭགས་ཀྱི་ཆེ་ནལ་ལབ་ཡ་འདྲ་བོ་ད། ད་ནོ་ཀི་ཆུ་ཕི་ལིམ་ད་མང་པོ་ཅིག་འདུག་ད་དེ་ནི་མ་ང་བློ་བཟང་TNY་ལབ་མཁན་ཅིག་ཡོད། ད་ཁོང་ཚོས་ཀྱི་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཀེམ་ར་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་དེ་ཚོ་གི་ད་ང་ཚོ་ནིའུ་ཡོག་གི་ཡོད་མཁན་སྒོར་གཞས་འཁྲབ་མཁན་ཚང་མ་ཁོང་ཚོ་ལ་ཐུགས་རྗེ་གནང་ལབ་དགོས་ཀྱི་འདུག་སྒོར་གཞས་འཁྲབ་མཁན་མང་པོ་འདུག་ལྟད་མོ་ལྟ་མཁན་མང་པོ་འདུག་ནུས་བཟོ་བཞག་འདུག་ཅི་ཐུབ་ཅི་ཡག་བཟོ་བཞག་འདུག་ཨ་ནི་ཁོང་ཚོ་ལ་ཡང་དངོས་གནས་ཡག་པོ་འདུག་ཐུགས་རྗེ་གནང་། ང་གཉིས་ངོས་ནས་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་ཡ་ཡིན། འགན་ཁུར་ནས་དེ་ནས་ལྷག་དཀར་ཚོགས་པ་འདུག་བྲོ་ར་ཁྲ་མོ་འདུག་དཔེ་ཡག་པོ། བདུན་ཕྲག་ཐེངས་མ་གསུམ། བདུན་ཕྲག་ཐེངས་མ་གསུམ། དེ་ནས་གཟའ་མིག་དམར་ལ་འོང་ཆ་རེ་ཅིག་ཐོག་འདུག Palace Night། Palace Night། Palace ལ་ས་དེ་ལ་Tibetan Night ལ་ནི་ག་ས་མི་མང་ག་དུས་ན་དགོང་དག་འདུག་ང་ཐེངས་མ་གཅིག་འགྲོ་ཡ་རག་སོང་ར། ཨ་ནི་ཁོང་ཚོ་གིས་ད་ང་ལ་ང་གཉིས་ལ་ཅིག་གཞས་ཅིག་འཁྲབ་རོགས་བྱེད་ད་ལ་ནི་ཡི་གེ་བཏང་འདུག་ང་ནི་ང་གཉིས་རྗེས་ཚུར་སླེབས་ཚར་དུས་མ་ཞིག་མཐོང་མ་སོང་། དགོངས་དག་ཞུ་ཡ་ཡིན། འོན་ཅི་ན་ཡིན་ད་ཡིན། ཨ་མ་གཞས་འཁྲབ་ཡ་ཅིག་ལ་ག་རེ་ཡོད་ར། ཡིན་ད་ཡིན། ང་གཉིས་ཐག་རིང་པོ་ནས་སླེབས་རེད། ཡིན་ནའི་ད་མཐོང་མ་སོང་། ང་ཚོ་ཀེམ་པིང་འགྲོ་དུས་མ་གཞི་ནས་འཁྲབ་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་ལན་རྒྱག་རག་མ་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་རྣམ་པ་ཚོ་དེ་ད་ཚང་མ་འགན་ཁུར་དེ་གི་རྣམ་པ་ཚང་མ་ཅི་ཞིག་ཡོད་རུང་ད་ང་རྒྱལ་ཡོད། གཅིག་ནས་སོ་སོ་འཕྲོད་བསྟེན་རེད། གཉིས་ནས་དེར་ང་ཚོ་རིག་གཞུང་དེ་གོ་ཅིག་བྱང་དུ་གོང་འཕེལ་གཏོང་ཡ་རེད། དེ་ནས་ཚོང་རྒྱག་མཁན་ཡིན་ན་ཅིག་ཚོང་ཡར་རྒྱས་འགྲོ་ཡ། ཕྱུ་པ་དེ་ཚོ་གི་ཡ་རེད། དེ་ཚོ་ཚང་མ་དཔེ་ཡག་པོ་འདུག་རྗེས་མ་ཕ་གི་ཕར་འགྲོ་ལེ་ཧྥི་བཙོང་དགོས་ས་རེད། ང་གཉིས་ཕ་གི་ལ་དེ་འགྲོ་ཁར་ས། གུང་སེང་འགྲོ་ར་ལེ་ཧྥི་བཙོང་བྱ་བ་ཀར་ཧ་ས་ཡ་རེད། ཡེ་ར་ཡེ་ར་ཡེ་ར་ཨ་ཅག་ཅོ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 ་ལེ་ཧྥི་ཅོ་ཅོ་ལེ་ཧྥི་ཨ་ཅག་གཉིས་ལེ་ཟེར་བཟོ་ནས། ཡ་ཡ་གང་ཞིག་དེ་ཕྱིན་ཅི་ལོ་ཀ་མ་ཞིག་ཡ། ཡ་ཐུགས་རྗེ་གནང་། ཚང་མ་ལ་ཡང་གོ་ནས། ནིའུ་ཡོག་མི་ཐོན་ནས་ཡིན་ད། ནིའུ་ཡོག་རྒྱལ་ལོ། ནིའུ་ཡོག་རྒྱལ་ལོ་ཡ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བའི།